དེ་རིང་ཕྱི་ལོ་2021་ཨ་ནི་ནས་ཕྱི་ཟླ་དང་པོ་ཨ་ནི་ཚེས་པ་18། ད་ལྟ་ཞོགས་པ་ཆུ་ཚོད་10་པ་དང་སྐར་མ་28། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་བདུན་ཕྲག་འདི་ལ་ངས་བློ་བཟང་གི་རང་རྣམ་ཟེར་བའི་སྒྲུང་ཞིག་བྲིས་པ་ཡིན། ཨ་ནི་རྗེས་ལ་ང་སྒྲུང་འདི་ཨ་ནི་ཀློག་ཡག་འགོ་ཚུགས་ཡ་ཡིན། བློ་བཟང་གི་རང་རྣམ། དང་པོ། ཀློག་པ་པོ་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ངའི་མིང་ལ་བློ་བཟང་ཟེར་གྱི་ཡོད། ཁྱེད་རང་གིས་ཡི་གེ་འདི་ཀློག་པའི་སྐབས་སུ། ཡི་གེ་འདི་འབྲི་མཁན་ཕལ་ཆེར་ཤི་ཚར་ཡིན་གྱི་རེད། འཕྲིན་ཡིག་འདིའི་ནང་། ངས་སོ་སོའི་ལོ་རྒྱུས་བརྗོད་ཡོད་པས། སྙིང་རྗེའི་བསམ་པ་མེད་པའི་ཐོག་ནས་གཟིགས་རོགས་གནང་། ང་ཆུང་དུས་ཐའེ་ཝན་ནས་འཚར་ལོངས་བྱུང་བ་རེད། ཉམ་ཆུང་ཡོད་པ་དང་ཤ་མདོག་ཧ་ཅང་དཀར་པོ་ཡོད་པས། ནམ་རྒྱུན་སློབ་གྲོགས་ཀྱིས་ང་ལ་ལྟ་སྟངས་ངན་པ་དང་བརྙས་བཅོས་བྱེད་བཞིན་ཡོད། དེ་འདྲ་ཡིན་ཙང་ང་རང་བརྙས་བཅོས་མི་འབྱུང་བའི་གཞི་ནས་ཆགས་ཀྱི་བསམ་བློ་དང་དམིགས་ཡུལ་ཞིག་ཐོན་པ་རེད། དེ་འདྲའི་རྐྱེན་གྱིས། འཛིན་གྲྭ་12་ཐོན་ཚར་ནས་ངས་སློབ་ཆེན་དུ་འཛུལ་རྒྱུའི་ཚབ་ལ་དམག་མིར་འཛུལ་རྒྱུ་བདམས་པ་རེད། དང་པོ་ཐོག་མར་དམག་མིར་འཛུལ་དུས། ང་དམག་མི་སྲིད་ཇུས་ལ་ཧ་ཅང་དགའ་གི་ཡོད་རེད། དམག་མི་ལ་ཁྲིམས་མང་པོ་དང་དམ་པོ་ཡོད་ན་ཡང་། ཁྲིམས་འགལ་ལས་ཀ་ཅུང་ཟད་ཀྱང་བྱས་མྱོང་མེད། སྦྱོང་བརྡར་ལ་ཡང་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡོད། དེ་ཙམ་དུ་མ་ཟད། ང་རང་གོ་བདེ་པོ་དང་གྲུང་པོ་ཡོད་པས། དམག་དཔོན་ཚོ་དང་མཐུན་པོ་བྱས་ནས་བསྡད་ཙང་། བདེ་བླག་ཏུ་གཅིག་རྗེས་གཉིས་མཐུད་དཔོན་གནས་སུ་འཕར་འགྲོ་བ་རེད། དེ་བཞིན་ལོ་མཇུག་སོང་ནས་ང་རང་སྔོན་མ་ནང་བཞིན་གྱི་སེམས་ཤུགས་མེད་པས། ནས་དཔོན་གནས་ཧ་ཅང་མཐོ་བའི་དམག་དཔོན་ཞིག་ཆགས་ན་ཡང་། ད་དུང་བློ་ཁོག་ཞུམ་པའི་དམག་མི་ཞིག་ཡིན། གང་ཡིན་ཟེར་ན། དངོས་གནས་དམག་འཁྲུག་བརྒྱབ་ན། ངས་རྒྱལ་ཁབ་ཀྱི་ཆེད་དུ་ལུས་སྲོག་བློས་བཏང་བྱ་མི་ཕོད། དེ་དུས་ང་དམག་མི་གསར་པ་ལ་སྦྱོང་བརྡར་བཏང་བའི་འགན་ཁུར་ལེན་གྱི་ཡོད། ཡང་ནས་ཡང་དུ་ལས་ཀ་གཅིག་པ་བྱེད་ཡ་ཉོབ་ཙང་། ང་ལྦུ་གཟུགས་དོག་པོ་ཆགས་ནས། ནམ་རྒྱུན་ནས་དམག་ས་ལ་ཁོང་ཁྲོ་ལངས་ཀྱི་ཡོད། ང་དང་དམག་གསར་བར་ལ་རྙོག་དྲ་མི་ཉུང་བ་ཞིག་ལངས་སྟབས། དམག་དཔོན་གྱིས་ང་དམག་གསར་དང་འབྲེལ་བའི་ལས་ཀ་ནས་ཕུད་བྱུང་། དེ་འདྲ་སོང་ཙང་ང་རང་དེ་བས་ཀྱང་སེམས་སྡུག་གི་གནས་སུ་ལྷུང་། གྲོགས་མཆོག་གིས་ང་ལ་སེམས་ཤུགས་ག་ཚོད་སྤར་ན་ཡང་སེམས་ཤུགས་ཕྲན་བུ་ཙམ་ཡང་སྐྱེ་མི་ཐུབ། ཉིན་ཞིག་ངས་དམག་དཔོན་ལ། ཨོ། ང་དམག་མི་ནས་རྩ་དགོངས་ཞུ་ཡ་ཡིན། ཞེས་ཞུས། དམག་དཔོན་གྱིས་ང་ལ། ཨོ། བྱ་དགའི་དངུལ་མང་དུ་བཏང་རྩིས་འདུག་ཁྱོད་དམག་མི་ནས་རྩ་དགོངས་མ་ཞུས་ན་ཡག་གི་རེད། ཅེས་གསུངས། ཡིན་ན་ཡང་ངའི་སེམས་པར་འགྱུར་བ་མ་ཐེབས། གང་ཡིན་ཟེར་ན། ངས་རང་གི་མི་ཚེ་ལྷག་མར་སྒོར་མོ་ག་ཚོད་ཡོད་མེད་རྩིས་བརྒྱབ་སྟེ། མཐའ་མར་དངུལ་འདང་ངེས་ཡོད། མཐའ་མ་དངུལ་འདང་ངེས་ཡོད་ཙང་གཞི་ནས་དམག་དཔོན་ལ་རྩ་དགོངས་ཞུས་པ་ཡིན། ད་ལམ་ཟླ་བ་གཅིག་ཙམ་སྔོན་ལ་ང་རྒྱ་གར་ལ་སྐྱིད་པོ་བཏང་གར་འགྲོ་དུས། གནམ་གྲུ་མཚོ་ལ་མར་ལྷུང་ནས་མི་མང་ཆེ་བ་ཐད་ཀར་གྲོངས་སོང་། ལྷག་མ་དེ་ཚོ་ཡང་འཁྱག་ཤུགས་དང་ལྟོགས་ཤུགས་བཟོད་མི་ཐུབ་ནས་གྲོངས་སོང་། སྟབས་ལེགས་པ་ཞིག་ལ་ང་གནམ་གྲུ་ཡི་ལྷུ་ཆག་ལ་བརྟེན་ནས་ཉ་མོ་འཛིན་ནས་བཟས་ཏེ་ཚེ་སྲོག་སྐྱེལ་ཐུབ་ཙམ་བྱུང་བ་རེད། རྒྱ་མཚོའི་དཀྱིལ་ལ་བལྟས་པའི་ཚེ་ང་བསམ་བློ་ཞེ་པོ་ཅིག་བཏང་ཡིན། མ་གཞི་ནས་དམག་མི་ཡི་འཚོ་བར་འགྱུར་བ་འགྲོ་གི་མེད་ན་ཡང་བདེ་སྐྱིད་ཏོག་ཙམ་ཡོད་རེད། དམག་སར་ཐུང་ཐུང་དུམ་བུ་དུམ་བུ་ཞིག་ཡོད་པ་དང་གྲོགས་པོ་བརྟན་པོ་ཁ་ཤས་ཡོད་པས། མ་མཐའ་མི་དང་འབྲེལ་བ་བྱེད་ཀྱི་ཡོད་རེད། ད་ལྟ་ཁུལ་ནས་མི་དང་འབྲེལ་བ་མེད་པས། སྨྱོན་པ་ཆགས་གྲབས་འདུག་ད་ཆ་ཉ་པ་ཞིག་གིས་ང་སྐྱོབ་རོགས་བྱས་ན་ཡང་ང་ཕལ་ཆེར་ཡུན་རིང་པོ་བསྡད་ཀྱི་མ་རེད། གལ་སྲིད་སུ་ཞིག་གིས་ང་འཕྲད་ཚེ། ལམ་སེང་དམག་སྒར་ལ་སྐྱེལ་རོགས་གནང་། ངས་ངོ་ཤེས་པའི་དམག་མི་དེ་ཚོར་མཐའ་མའི་ངོ་མཇལ་ཞུ་ཡ་ཡིན། བློ་བཟང་། ཨོ། སྒྲུང་ཞིག་ནས་རྫོགས་པ་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།